ཚང་མ་རྣམ་རྒྱལ་ནང་མི་ཡུ་ཊུབ་ཆེ་ནལ་བཀྲ་ཤིས་བདེ་ལེགས། ད་ང་ཚོ་ཁྱོད་ཚོ་ཊའི་ཊལ་ནས་ཧ་གོ་གི་ད་དེ་རིང་ང་ཚོ་རུམ་ཊུར་འགྲོ་སྟོན་འོ་བསམ་ཤག་ཁ་སང་སྔོན་མ་ནས་ད་ང་ཚོ་ཁ་སང་སྔོན་མ་ཁང་པ་ཉོ་བའི་སྐབས་སུ་དེ་དུས་རུམ་ཅིག་སྟོན་རེད་ཡ། དེ་དུས་ང་ཚོ་ནང་སྟོང་པ་འགྲོ་རེད་ཡ། སོ་ད་འདི་ཅི་ལ་ཅ་ལག་འགྲོ་ལས་ཚོན་ཁྲ་འགྲོ་བཏང་། ཚོན་ཁྲ་ད་བཏང་ར། ཚོན་བཏང་ཡོད་དོན་རེད་ཡ། ཚོན་ཁྲ་བཏང་ཡིན་ནའི་ཅ་ལག་ལས་རྒྱུ་འགྲོ་ད་ཅིག་སེ་ཊིང་དེ་ཚོ་ལོགས་ཀ་ལོགས་ཀ་སྒྲིག་གི་རེད་ཡ། སོ་འོ་དེ་གི་ད་ཡ་རུམ་ཊུར་འགྲོ་ ཁྱེད་ཚོས་རི་ཀུ་ཨེསི་ཊི་ཡོད་ར་ཅིག་པ་ཅང་ང་ཚོ་སྟོན་ད་ད། ཡ་འོ་ཁྱོད་ཚོ་ད་ཅིག་རི་ནོ་ཝེ་ཤན་ལས་ཁ་ལས་ད་ཨོན་ཊའིམ་རུ་སྟོན་ལ་ས། སོ་འོ་དེ་ད་སྟོན་པ། ཁ་པ་ཡ། ཁ་པ་ཡ་ཁྲོ། གོ་བེ་ད། ཡ། ཨིས་ཀོ། སོ་ད་དང་པོ་ཉིད་དེ་ནས་འཛུལ་ས། འཛུལ་ས་ལ་དང་པོ་ཉིད་ལ། འདི་ང་ཚོ་བར་ཤུལ་རེད་ཡ། བར་ཤུལ་རོ་ཆེ། ང་ཚོ་དེ། ད་སང་ཊེ་རེཌ་མིལ་ཡོད་དེ། ད་ཊེ་རེཌ་མིལ་རྩེ་བོ་རེད་ཡ། དེ་ནང་ལོགས་ད་ཙང་ཙིང་ཡོད་ད་ང་ཚོ་མང་པོ་ཞིག་ཡོད། ཊེ་རེཌ་མིལ་ལ་ད་ང་རང་རྒྱུག་ཤར་གློད་རོ་ཆེ་འོང་འགྲོ་ཞིག་ཡོད་ཡ། འདི་ཅི་ད། ད་འདི་ངའི་ཅིག་སི་ཊུ་ཌི་ཡོ་རེད། སི་ཊུ་ཌི་ཡོ་དང་ངའི་རུམ་དེ་རང་མཉམ་དུ་ཇོ་ཡིན་རེད་ཡ། སི་ཊུ་ཌི་ཡོ་ཨེ་འགྲོ་ཞུ་ད། སི་ཊུ་ཌི་ཡོ་གློག་དམར་པོ་རུ་བཏང་ཡོད་པ་ཝའིབ་ཡག་པོ་ལེན་བྱེད་དུ་ཡ། འདི་ནང་ལོགས་ལ་འདི་ངའི་རྐུབ་བཀྱག་རེད། འདི་བསྡད་ས་འདི་ད་ང་དེ་ལ་བསྡད། ནམ་རྒྱུན་ཡོངས་སུ་གཞས་བཟོས་ལས་དོ་གཞས་ང་དེ་ལ་བཟོས་འོ་རེད། དེ་ལ་བསྡད། དེ་ལ་སྔོན་ཆད་ང་ལེབ་ཊོབ་ཡོད་རེད། ད་ང་ལེབ་ཊོབ་ད་ལྟ་ཁ་སང་ཆུ་ཕོན་ནས་ཡོད་འཕྲོ་བརླག་འགྲོ་ལེབ་ཊོབ་ཡོད། སོ་ལེབ་ཊོབ་བཟོས་ལ་དེ་འགོར་ས་རེད་ཡོད་གོང་ཆེན་པོ་འདུག་འོ་དེ་ད་ལྟ་ལེབ་ཊོབ་མེད་ཡོད། སོ་མོ་བཱའིལ་ནས་ག་ལེ་རེད། འདི་བྱེད་ཡོད། ག་ལེ་རེད། རེ་ཀོཌ། ཨེ་ཌི་ཊིང་ཚང་མ་དེ་ནས་བྱེད་ཡོད། འདི་མའིག་འདི་པོཌ་ཀ་སི་ཊི་བྱེད་དུ་ངས་ཉོས་ཡིན་པ་རེད། དེ་ད་པོཌ་ཀ་སི་ཊི་བྱས་ར་མ་ཟད་ཚར་གཅིག་བེད་སྤྱོད་བཏང་ཡོད་ར་ང་ཚོ་ཡུ་ཊུབ་ཅིག་ང་ཚོ་རེད། འདི་ངའི་ཀེམ་ར་རེད། སྔོན་མ་ཚར་དང་པོ་ང་ཚོ་ཀེམ་ར་དང་ཤོས་ར། ལོག་བཟོས་ནས་ཕྱིན་ནས་ཅིག་ཡོད། ཀེམ་ར་དང་ཤོས་ང་འདི་ཉོས་ཡིན་པ། འོ་འདི་ཀེམ་ར་འདི་རེད་ཡོད། ཨ་ནི་འདི་ཡང་ནིན་ཊེན་ཌོ་གེམ་རྩེ་འགྲོ་རེད། འོ་འདི་སོ་མོ་ཆུ་ཡི་ག་ས་ཉན་ནི་ག་གིཕ་ཊི་སོ་མོ་ཆུ་ཡི། Thank you so much. ཨན་ད་མ་ནི་ཀོ་བར། ཨན་ད་མ་ནི་ཀོ་བར་ཨའི་ལེན་ང་ཚོ་འགྲོ་ཡིན་པ་དེ་དུས། དེ་དུས་ང་ཕ་ནས་ཉོས་ཡིན་པ་འོ་དེ་ཡོ། སོ་འགྲོ་ཞིག་རེད། འདི་པི་ཀ་ཆུ་ར་ཀྱང་། ཨ་ནི་ག་ལ་ཡོ་འདི་པི་ཀ་ཆུ། ཡ། ཨ་ནི་གཅིག་གཅིག་འོ་དེ་ལ་རེད། ད་ང་ཚོ་ངས་ད་སི་ཊུ་ཌི་ཡོ་ དེ་དེ་ད། ཡོད་སྙིང་རྗེ་མོ་ལྟ་དེ་ཞིག་ང་ས་གོ་ས་ཡ། ངས་འདི་ད་སི་ཊུ་ཌི་ཡོ་ལ་ད་འོང་འགྲོ་ཞིག་ད་དེ་ལ་ང་གཞས་ཚང་མ་ད་ལྟ་བུ་ད་ཁྱོད་རང་ཚོ་འགྲོ་བྱེད་རྒྱུ་རབ་སི་མི་རྟག་པ་ལ་འགྲོ་ད་དུག་ལ་ད་ཚང་མ་ད་ག་རང་བཟོས་རྒྱུ་རེད་ཡ། འདི་ངས་ཅི། འདི་ཡ་ཅི་རེད། དེ་ར་གཉིས་ཀ་ཡོད་དེ་ནས་ཉོ་རྒྱུ། གོ་བ་ང་ཚོ་གཉིས་གོ་བ་འགྲོ་དུས་ཡོད། འདི་ངའི་ཉོ་རྒྱུ་རེད། འདི་ངའི། མ་རེད་མ་རེད་འདི་ངའི་ཉོ་རྒྱུ་མ་རེད། འདི་གེ་སར་གྱི་ཡོད། གེ་སར་གྱི་གིཕ་ཊི་རེད་ས་ཡ། གེ་སར་ད་ལྟ་ང་ཚོ་རྗེས་ལ་ང་ཚོ་ལྟད་མོ་ཞིག་སླེབས་འོ་ཌོ་ཀུ་མེན་ཊི་རི་འགྲོ་ཞིག་སླེབས་འོ་རེད་ཡ། ཕལ་ཆེར་ད་ལོ་ལ་ཡིན་ན་རྗེས་མ་ལ་ཡོད་ཅིག་སླེབས་ཡོད། འདི་དུས་ཁོས་ང་ཚོ་ཌའི་རེག་ཊར་ཁོ་གི་འདི་གིཕ་ཊི་རེད་ས་གེ་སར་གྱི། འདི་ངའི་ད་ལྟ་འདི་གི་ཆེད་ཉོས་ཡིན་པ་དེ་གོ་བ་ལ། ཡུ་ཀུ་ལེ་ལི། འོན་ཏེ་ང་ཚོ་ཡུ་འདི་བཏང་། ཡུ་ཀུ་ལེ་ལི་ར་བ་ད་ཚོད་ཅིག་གཞས་བཟོས་ར་ཁྱེད་རང་མེད་ལ་དེ། འདི་ར་བ་ད་ཉི་མ་གཉིས་གསུམ་ཞིག་ལ་བཏང་གི་བཏང་གི་ཡོད། ཁྱེད་རང་མེད་ལ་དེ་གཞས་ད་ལྟ་ཐོན་ལ། འོ་དེ་རེད། ཨེ་འདི་ཊེ་ལེན་ཊི་རེད་ད་མི་དེ། འདི་ད་ཨེ་འགྲོ་ཁོ་རང་ཅོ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 ་ཡིན། ད་དེ་ནས་འཛུལ་འགྲོ་ར། དེ་ནས་འཛུལ་བ་ཡིན་ན། འདི་པཱ་ལགས་ང་ཞིག་པར་རེད་དེ། ད་འདི་པཱ་ལགས་ང་ཞིག་པར་དེ། ཆུན་ཆ་ཟེར། པཱ་ལགས་འདི་ན་རེད་ཨམ་ལ་ད་ཆུན་ཆུན། འོ་དེ་རེད། གཞན་པ་འདི་ཤ་འདི་དེ་འོ་འདི་ཤ་འདི་རྗེས་མ་ཡིན་ད། ནང་ཁྲིན། གིམ་བལ་དེ། ཡ་གིམ་བལ་འགྲོ་ཆེ། ཡ་འོ་དེ་འདི་སེ་ཊ་ཨབ་ཅིག་འདོད། འདི་སེ་ཊ་ཨབ་ད་ལྟ་ཤིང་ག་ཅིག་བཟོས་རྒྱུ་ཞིག་དང་མང་པོ་ཞིག་དང་འདི་ཚང་མ་ད་ལྟ་ངའི་ཨ་ཞང་བསྟན་སྦྱིན་པ། ཨ་ཞང་བསྟན་སྦྱིན་པ་གི་སྙིང་རྗེ་ཚང་མ་རྒྱབ་རོགས་རོགས་པ་བྱས་ཡོད་དེ་ཚང་མ་ཡོད་སུ། འོ་ད་ཨ་ཞང་བསྟན་སྦྱིན་པ། Thank you so much. ཨ་ཞང་བསྟན་སྦྱིན་པ་མེད་ན་འདི་ཚོ་ཆགས་ཡོད་མ་རེད། དེ་ཚང་མ་བཟོས་རྒྱུ་ལག་པ་རང་གིས་བཟོས་རྒྱུ་རེད། ཚང་མ་སྦྱར་རེད་ཚང་མ་ལག་པས་བཟོས་རེད། ཡ། རྒྱ་མི་སྐད་དང་ལག་པས་བཟོས་ར་མི་དགོས་རེད། ཝ་ཡི་ཀ་ནི་ཁི་ནི་ཀར་སོང་། ད་འདི་ནང་ལོགས་འཛུལ་ར། ད་འདི་ངའི་རུམ་རེད། འདི་ངའི་ཅི། ད་བེཌ་རུམ་ཀུན་སའིཛ་བེཌ་རུམ་ཞིག་རེད། ཨ་ནི་འདི་ཤ་ཤི། ཡ་དྲག་པོ་འདུག་འདི་པར་འདི་ཤ་ཤི། འདི་ཤ་འདི་ངའི་ཀ་བོཌ་རེད། ཀ་བོཌ། ད་འདི་ཞིག་གོ་རྩིག་ནི་ཤར་འདུག་འདི་འདུག་ང་ཁ་སང་ནི་དེ་ལ་ཤ་ར་མ་ཤ། དེ་ལ་ང་ནམ་རྒྱུན་ཚང་མ་དེ་ལ་ཚང་མ་སྒྲིག་ཤ་ཡོད། གཙོ་བོ་དེ་ཤ་ར་མ་སོ་ཀ་བོཌ་རོ་འགྲོ་ཞིག་རེད། ཀ་བོཌ་དེ་ཉོས་ར། སོ་ཉོ་རྒྱུ་རེད། ཕ་ཡི་པ་ལང་དེ་སོ་ཉོ་རྒྱུ་འདི་པ་ལང་དེ་ཡོད། འདི། འགྲོ་ཞིག་རེད་ད། ཁ་ཤས་ཤིག་དོར་དེ་རྐུབ་བཀྱག་ཊེ་བལ་རེད། ན་འདི་ཌྲོ་རུ་ཞིག་རེད་ཡ་ཊེ་བལ་རེད། འདི་ངའི་ཡ་ཅིག་གི་ཊར། གི་ཊར་ཚང་ཞིག་འདི་སྒྲ་སྙན། སྒྲ་སྙན་འདི་ང་ཚོ་ད་ལྟ་ཅོ་ཚི་བློ་གྲོས་ལགས་ཡོད། ལེ་ལི་ནི་ལེ་ཇོ། འོ་འདི་གཞས་བཏང་མཁན་སིང་གར་ཁྱོད་ཚོ་ཧ་གོ་ར་ཏི་པ་ཅིག་ལེ་ཇེན། འོ་འདི་ཅོ་ཚི་བློ་གྲོས་ཀྱི་གིཕ་ཊི་སྤྲད་རྒྱུ་རེད་འདི་གི་ལ་ཡོད། འདི་བོད་ལ་རྒྱ་ཆེ། འདི་ཀུ་ལར། ཀུ་ལར་དངོས་གཞི་ནས་ཡག་པོ་ཡོད་དེ་ར། ཀུ་ལར་འདི་ཁ་སང་ཉིན་མར་ཚར་ཚར་རྐང་པ་ཁྲི་ཐག་རྒྱན་ཡོད་ཉི་མ་དབྱར་ཁ། སོ་ཀུ་ལར་འདི་ད་ལྟ་ཏིས་ག་དེ་ཤོར་སོ་སོའི་ལྷག་ཤག་ཡ། ཨང་ཀི་ཡ་ཇི་རུམ་ཨེ་འགྲོ་ཇི་རེད། ད། རུམ་ཆུང་ཆུང་ཏག་ཏག་འགྲོ་རེད། རུམ་ནས་ཐོན་པ་དང་ལམ་སང་དེ་ལ་སླེབས། གཞས་བཟོས་འདུག་བཟོས། ཡུ་ཊུབ་ཨེ་ཌི་ཊིང་བྱས་ན་ད་ག་རང་བྱས། ཅོ་ཅོ་མང་ཆེ་བ་དེ་ལ་ཉལ་ཡ། སི་ཊུ་ཌི་ཡོ་ཁོ་རང་ལ་ཉལ་ད་དོ། ང་རང་ཕ་ཡུལ་ལ་འདི་ཡོད་ད་ག་རེ་རུམ་ཡོད་ད་རུམ་ཡོད་ན་ང་ད་ག་རང་ཉལ་པི་རི་ཕར་བྱས་ཡོད། ང་ད་ག་རང་ཉལ་མང་དགའ་ཡོད་ག་ལ་ན། མ་སི་ཊུ་ཌི་ཡོ་འདི་དཔེ་ཅིག་སེམས་པ་སྐྱིད་པོ་རེ་ཞིག་འདུག་ག་ལ་ན་སོ་སོའི་ཕི་ལིང་གང་ཟག་ད་ང་སི་ཊུ་ཌི་ཡོ་དེ་ལ་སྟོན་འོ་ར་ག་རེ་ཡིན་ན་ཕི་ལིང་ཚང་མ་ཅིག་གཞས་ཐུར་ནས་བཟོ་འོ་ར་གཞས་ཐོག་ནས་ད་སྤྱི་ཚོགས་ལ་ང་ཚོ་དཀའ་ངལ་འཕྲད་རྒྱུ་འགྲོ་ཡིན་ནའི་རེད། ག་རེ་བྱེད་དགོས་ཡོད་ནའི་རེད། སེམས་པ་ནང་ལོགས་ད་ག་རེ་བརྩེ་བ་འགྲོ་ཡོད་ནའི་ག་རེ་ཡོད་ནའི་ཚང་མ་ད་རང་གཞས་ཐོག་ནས་བཟོ་འོ་ར་ཅིག་ཁ་ནས་སྐད་ཆ་བཤད་ལབ་འོ་མ་ར་ཅིག་སེམས་པ་ཕི་ལིང་བཟོ་ག་ནས་གཞས་ཐོག་ནས་བཟོས་དུས་འོ་དེ་ཝའིབ་ལོར་ད་ཅིག་ཚོར་བ་དེ་སྐྱིད་པོ་དེ་འོ་དེ་ང་ད་རང་ཉལ་ཞེས་ཡོད། ང་མང་ཚོ་ལས་ཁྱོད་རུམ་ལ་ཉལ་ཡིན་འདུག་ཉལ་ཡིན་འདུག་ང་ཉལ་ཐུབ་མི་འདུག་ཡ། རུམ་དེ་ང་ལ་སྤྲད་ལོ། ང་རུམ་གཉིས་རེད་ལ། འོ་དེ་རེད། ད་དེ་ནི་དེང་གི་ལ། ད་དེ་ལ་སྒོ་དེ་མཐོང་ས། དེ་ནི་འོ་རང་རང་མི་དབུས་གཙང་ཡོད་རེད། ཆུ་ལོག་དབུས་གཙང་དེ། འདི་ཆུ་ལོག་དབུས་གཙང་དེ་ཚོ་ད་ག་རང་ཁྱོད་ཚོ་ཉི་མ་ཚར་གཅིག་ང་ཚོ་ལོ་གསུམ་སྔོན་ལ་བི་ཌིའོ་བཟོས་སྐབས་སུ་འོ་དེ་དབུས་གཙང་ད་ག་རང་རེད། ཡ། དེ་ནས་ཚུར་ལས། ད་འདི་ཆ་ཚང་ཚོ་རུམ་ཊུར། རུམ་དང་འདི་ཚ་ས་ག་རེ། རུམ་དང་སི་ཊུ་ཌིའོ་ཚ་རེད། འདི་ཊྲེཌ་མིལ་ལ་ས། འདི་ནས་འཛུལ་ལ་འདི་ནས་རའིཊ་ཕྱོགས་ལ་སླེབས་ལ། གཡས་པ་ཕྱོགས་ལ་སླེབས་དུས་ད་འདི་ང་ཚོ་ཐབ་ཚང་རེད། ཐབ་ཚང་ལ་ང་ཚོ་ཧྥི་རིཇ་གསར་པ་ཉོས་ཡོད་ར་ང་ཚོ་ཉི་མ། འོ་དེ་རེད་ཧྥི་རིཇ། ཆེན་པོ་ ཤ་མང་ཤོར། ནང་ལོགས་ལ་ད་ལྟ་ཞེ་དྲག་མང་པོ་ཅ་ལག་ཞེ་དྲག་མང་པོ་བདག་ཡོད་མ་རེད་ཡ། ཡ་འོ་དེ་རེད། ད་ཐ་ལི་གི་ཚང་མ་ཐབ་བྱས། ཨ་ནི་དེ་ཀ་ལར་དེ་ཡོ་ཀ་ལ་སིག་ད་སྙེ་མ་སྙེ་མ་དུ་བཞུགས་དེ་ཀ་ལར་ཡོད་རེད། ཏག་ཏག་དེ་རེད་དེ་རེད། སྙིང་རྗེ་མོ་རེད། ཨ་ནི་འདི་ནང་ལོགས་ཅ་ལག་འདུག་ད་ང་ཚོ་ཀ་བ་ནང་ལོགས་ཅིག་མ་ས་ལ་ཊའིབ་འདུག་ང་ཚོ་ཕར་ད་ཡིན་ན་དེ། འདི་བཞག་ཞོར་ད་འདི་ནང་ལོགས་ཐབ་ཚང་དང་འབྲེལ་བ་ཡོད། ཐབ་ཚང་དང་འབྲེལ་བ་ཡོད་ཅ་ལག་ཚང་མ་ད་འདི་ཚོ་ནང་ལ་བདག་ཞོར་ད་ང་ཚོ། ཉི་མ་སྙིང་རྗེ་འདི་བ་ལ་ང་ཚོ་ཞི་མི་ཁ་ལག་བཟོས་ཡོད། ཡ་ཞི་མི་ཡིན་ན་ཞི་མི་ཞི་མི་ཁྲོས་སར། ཞི་མི་ཁྲོས་སར་འགྲོ། ཙི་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 བཞུ་ས། འོ་མཚམས་མཚམས་མཚམས་ང་ཚོ་སྒོ་པེན་ཤ་འོ་ར་ཙི་ཙི་འཛུལ་ལེབ་ཡོ། ཙི་ཙི་འཛུལ་ལེབ་ད་ཙི་ཙི་འཛུལ་ར་ཤིང་ནགས་ཀྱི་མ་ཡུ་བ་འགྲོ་ཡོ། ཙོ་འོ་དེ་རེད། དེ་ནས་ཐོན་ར། འདི་ཡོ། ཐབ་ཚང་འདི་ཕྱོགས་དེ་ལ་གསང་སྤྱོད་རེད། གསང་སྤྱོད། ཡ་འོ་དེ། ད་དུས་ད་སྤྲོད་ལ། ཝ་ཤིང་མེ་ཤིན། ཝ་ཤིང་མེ་ཤིན་ཡང་ང་ཚོ་གསར་པ་ཉོ་རྒྱུ་རེད་ཡོ་ཉི་མ། ཝ་ཤིང་མེ་ཤིན་ཉོ་རྒྱུ་དང་ང་ཚོ་བི་ཌིའོ་དུ་བཟོས་ཟིན། འོ་དེ་དེ་ལ་གསང་སྤྱོད་བྱེད་དེ་ལ་ནི་ཁྲུས་ཁང་རེད། འོ་འདུག་ཅི་རེད་ཀ་ལར་ཕུལ་ཞུས་འདུག་ལྗང་གུ་ལྗང་གུ་བྱས་ཞུས་ལོག་སོང་། ཅོ་ཅོ་རུམ་འདི་ལ་ཨོ་རེན་ཇི་ས་གསང་སྤྱོད། འདི་ལོག་སེ་བ་མ་རེད་ནི། སེ། ལོག་སོང་། གློག་རིན་སྐོར་བྲོ་བ་རོང་འདི་རེད། གློག་རིན་མ་ར་ཤི་གློག་རིན་ཆེན་པོ། ཨོ། ད་ཤི་ཤི། ང་ཚོ་སྤུན་ཀྱག་སྤུན་ཀྱག་རྨོ་མོ་རྨོ་མོ་འདི་ས་རྨོ་མོ་གི་འདི་ས། Oh my God, this སྙིང་རྗེ། ང་ཚོ་སླེབས་ཧ་གོ་ར། Oh my God, this སྙིང་རྗེ། རྨོ་མོ་གི། Thank you. ཨོར་གེ་ནིག་ར། ཨོར་གེ་ནིག་ར། ཐུགས་རྗེ་ཆེ། བི་ཌིའོ་སི་སི་ཏག་ཏག་ལས། ཊའི་མིང་ཊའི་མིང་ཡག་པ་རེད། སོ་ཡ། ང་འདི་ཐབ་ཚང་འདི་ག་རེད། ཐབ་ཚང་། ཆུང་བ་གསང་སྤྱོད་ཆེ། ད་འདི་ནང་ལོགས་ལ་ང་ཚོ་ཊི་ཝི་རུམ་རེད། ད་སྔོན་མ་ཊི་ཝི་རུམ་སྟོང་པ་རེད། ལོ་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 ལོ། ཅ་པལ་པིན་ཡོང་བ་འདི། ཨ་ནི་དེ་ད་ཊི་ཝི་རུམ་ལ་དུས་འདིར་ད་ང་ཚོ་ཁ་སང་ཉིན་ད་སོ་ཕ་འགྲོ་ཉོས་ཡིན་པ། སོ་ཕ་སྔོན་པོ་འགྲོ་ཞིག་ཉོས་ཤིང་ཡོད་ད། ཚོན་ཁྲ་འདི་འགྲོ་ཞིག་ཉོས་ཡོད་ད། སོ་ཕ་འདི་ཉོས། ཁྲ་ཡོད་འདི་ཚོ་ཉོས། ཨ་འདི། གཅིག་པ་དེ་དེ་ར་གཉིས་སུ་ར་གཅིག་པ་རེད། ཡ། ཝའོ། འདི་ང་འདི་ལྡི་ལི་ཉོ་རྒྱུ་འདི་ར། ཡ་འདི་ང་ཚོ་ལྡི་ལི་ཉོས་ཡིན་པ་འདི། པོ་ཏ་ལ་དང་ཡུམ་བུ་ལའང་ངོ་དེ་ཉོས་ཡིན། ཨ་འདི་ཅི་ལ། ཡ་འདི་ཡོད་རེད། འདི་ལ་ཧ་ལས་རེད། ཨོ་ཝན་ལས་རེད་ཧ་ལས། ཨོ་རེད། ཨོ་ཝན་ར། ཡ་ཨོ་ཝན་ཨོ་ཝན་ཅིག་ཉོས་ར། ཨ་འདི་དུས་ནས་པླེ་སི་ཊེ་ཤན་འདི་རྙིང་པ་རེད། ང་ཚོ་པླེ་སི་ཊེ་ཤན་4་རེད་ཡ། 4་རེད། ཀིའུ་རེད་ད་ཁོ་ཤི་4་ཡོད་རེད། 5་ཡོད་རེད། པླེ་སི་ཊེ་ཤན་5་ཉོས་ཡིན་པ་འདི། སོ་ང་པླེ་སི་ཊེ་ཤན་5་ཉོས་ར་ང་ཡོད་ག་སྟེ་དུས་ཨོ་ང་སེམས་པ་ང་ཚོ་སྐྱིད་པོ་ཆགས་ཡོད་ཅོ། ད་དུ་རི་མོཊ་པོ་རེད། ཀོན་ཊོལ་པོ་རེད་ད་དུ། ད་ཁོ་ར་ཅིག་ཡོད། ཡོད་ཅིག་ཉོས། ཅིག་པོ་རེད་ད་འདི་ད་ནག་པོ་རེད། ཅི་བ་མ་རེད་སོ་ད་ལོ་རུ། ཨ་འདི། ང་ཚོ་ནང་ལ་རྐུ་མ་ལེན་ན་འདི་ཞོ་རེད། ད་བཙུན་མོ་ཚོས་ཉོས་དགོས་ཡ། ཨ་འདི་ཊི་ཝི་འདི་རེད་ཡོ། ཊི་ཝི་འདི་སའི་ཛི་ག་ཚོད་དོ། Almost་55་རེད་ཨེ་འགྲོ་བཞིན་སོང་ཞིག་ཞུ་བཞིན་ཡོད་ལ། འོ་དེ་ཉོས་རེད། འོ་དེར་ད་ཅིག་ཁོང་ཚོ་ར། ཨོ། ཊི་རུམ་ཨེ་འདྲ་རུ་བཞུགས་ད། སྒང་འདི་ཡ། ག་རེ། འདི་སྒང་འདི་དེ་སྒང་འདི་ལ། སྒང་སྒམ་ཤུ་མ་ཚར་ཤོག་སྒམ་ཤུ་འདི་རྗེས་ལ་སྒང་སྒར་དགོས་ཡ། འོ་འདི་ག་རེ་ད་འདི་ཞིག་ཡ། འདི་ནང་ལོགས་འགྲོ་ཡིན་ན་མཆོད་ཁང་རེད་ཡ། ཝེ་འདི་ག་ཚོད། ཡ་མེད་ན། མཆོད་ཁང་འདི་འདི་ཡོད། མཆོད་ཁང་འདི། ད་དེ་ལ་མ་མ་ཉལ་འོ་རེད། མ་མ་དེ་ལ་ཉལ་འོ་རེད། འདི་པ་ལང་ཡིན་འགྲོ་ཆེ། འདི་ང་ཚོ་མཆོད་གཤོམ་འདི་རེད་ད། སྐྱབས་སུ་མཆི། སྐུ་ཚང་མ་དེ་ལ་ཡོད་རེད། འདི་ཌེ་ལི་ཉོ་རྒྱུ་འདི་ར། ཡ་ཌེ་ལི་ཉོ་ར། ཡ། འདི། ཀོ་པར་ཡག་པོ་འདུག་ཀོ་པར་དེ་ཚོ་ཌེ་ལི་ཉོ་རྒྱུ་རེད། སོ་ཡ། ཡ་མཆོད་ཁང་འོང་འདུག་རེད་ད། ཡ་འདི་འདི་གི་ཆེད་དུ་ཉོས་ཉོས་ཡོད། འདི་འདི་གི་ཆེད་དུ་མོ་རིན་རིན་བཟོས་རྒྱུ་གདོང་ལ་ཡག་པོ་རེད། ད་བོད་ཀྱི་མཆོད་ཁང་འདི་འདུག་ཕྱིན་ཚར་རེད། འདི་ག་རེ། ཚེ་རིང་གི་ཅོ་ཅོ་སི་ཊུ་ཌི་ཡོ་དང་ཅོ་ཅོ་རུམ་མཉམ་རེད་ད། དེ་འདི་དེ་ཡང་ང་ཚོ་ཊི་ཝི་རུམ་དང་མཆོད་ཁང་མཉམ་དུ་དེར། ཡ། ཝ་ང་ཚོ་ནང་ཨ་ནི་རང་རེད་ཤག་གཉིས་མཉམ་དུ་རྒྱུན་འགྲོ་རེད་ས་ལ། ཡ། ད་འདི་ཡིས་སྟོན་གྱི་རེད་ད་དེ་ནི་མ་ཡོ། ད་འདི་གི་མོ་རང་ཨ་ཅི་རུམ་ད་འདི་སྟོན་གྱི་རེད་ཡོ། ཨོ་ཡིན། ད་ང་ཚོ་དེ། དེ་ཚོ་རུམ་བཞི་ཆགས་སོང་། རུམ་ང་ཚོ་ཆགས་སོང་ད་ལྟ་ཐབ་ཚང་གཅིག་གསང་སྤྱོད་གཅིག་ཕ་ཆུ་ནང་ལོགས་ལ་སི་ཊུ་ཌི་ཡོ་དང་གཉིས་རུམ། དེ་ལ་ག་ཚོད། ལྔ་དྲུག་ལི་ཝིང་རུམ་དང་འདི། གཅིག་གཉིས་གསུམ་བཞི་ལྔ་དྲུག་ཡ་ལི་ཝིང་རུམ་དང་དེ་མཆོད་ཁང་དྲུག་བྱས། འདི་སི་ཊོར་རུམ། འདི་སི་ཊོར་རུམ་མེད་པའི་སྐད་ཆ་རེད། ང་འདི་ནང་སི་ཊོར་རུམ་ནང་དགོང་དག་ཡོད་ཞིག་འདུག་དགོང་དག་ཡོད་མོ་འདི་ཧ་ཀྱང་། སི་ཊོར་རུམ་འདིར་དང་ཚོ། འདི་ནང་ད་ཅ་ལག་བུ་ར་རྒྱང་ཞེ་བར་ད། འདི་སི་ཊོར་རུམ་འདི་གཙང་མ་བཟོས་འགྲོ་ཞུ། ཡ་དེ་ང་ཚོ་ཨིན་ཝར་ཊར་ཉོས་ཡིན་པ་ཁ་སང་ཉིན་ནས། ག་ལ་ན་ང་ཚོ་གཞིས་ཆགས་ལ་བསམ་ཚུལ་གློག་ཤི་ར་ཉམས་གི་འདུག་ཨིན་ཝར་ཊར་ཞིག་ཉོས་ཡོད་ར། འོ་དེ་རེད། ད་འདི་ཕྱི་ལ་ད་འདི་གས་ཞིག་རུབ་བསྡད་གི་རེད། དེ་སེ་ཉོ་ལ་གི། དེ་འདི་རུམ་དེ། འདི་རུམ་ཡང་ཝའིབ་སྙིང་རྗེ་མོ་རེད་དེ། སོབ་སོབ་རེད། མཐོང་གི་འདུག་འགྲིག་ཤག་སོབ་སོབ་རེད་འདུག་ནང་ལ་ཡག་དགོང་དག་ཡག་མཐོང་ཤག་ཨོ་ཁེ། དང་པོ་སླེབས་པ་དང་ཡག་ག་ཚོད་རེད། Let's close it. ད་འདི་མོ་དུག་ལོག་ ཡོད་དཀའ་ལས་ཀ་ང་དུག་ལོག་འདི་གཡུག་གིན་འདུག་ཧ་གི། ག་རེ་ཡོད། མ་མའི་དུག་ལོག་མང་དྲགས་ཤག་གློག་ཅིག་སྤར་དགོས་སོ། གློག་ཅིག་སྤར་དགོས་མ་རེད་ང་ཚོ། ད་གློག་འདི་ཡང་ང་ཚོ་དེ་ཨེ་འདྲ་ནེམ་གི་ར་གློག་ཨོ་ཁེ་བར་སི་གི་དེ་རིང་། གཞན་པ་ནམ་རྒྱུན་ཨེ་འདྲ་ཤུགས་རྒྱག་གི་ཡོད། ཨེ་འདྲ་ཞིག་ནེམ་དགོས་ཀྱི་རེད་དེ་རིང་ཡག་པོ་བར་སི། ཡ་ད་ལ། ངས་ཅི་རུམ་ན་ནི་ཡོད་མ་རེད་ལོག་ཅི། མ་ནི། ད་ང་ཡ་དུག་ལོག་ཨེ་འདྲ་ག་ལེ་གི་ནི་མང་པོ་གཡུག་གི་ད་དུག་ལོག་ལ་ས་འདི་གམ་སར་ད། ད་ཁ་ཤས་ད་འདི་བེག་ལོན་དུ་བླུག་ཡོད་ཡ། ཨེ་འདི་འདི་ངས་བེག་འགྲོ་ཡ། ཁྱོད་དུག་ལོག་འདི་ནང་ལོགས་ནས་ཉལ་ཡ་ཞིག་ག་ཚོད། ཤ་ཤ་ཤ། ཨ་འདི་འདི་ཡིན་ཅི་དེ་པ་ལང་། ཉལ་ཆས་དེ་ཚོ་ཡི་རྩ་བ་ཉོས་ར་ཧོ་ག་ས། ང་ཚང་མ་ལ་ཉལ་ཆས་འགྲོ་འགྲོ་ཡ་ཨ། ཡ་དེ་ཚང་མ་འགྲོ་འགྲོ། ང་ཚོ་གཞིས་ཀ་ལ་ཉལ་ཆས་འདི་རོ་ཡོད་ཀྱི་ཀ་ལར་ཁ་ཁ་རེད་ཡ་མ་ཧ་ག་ཡ། ཨ་འདི་རེལ་མེ་ཌྲིད། འདི་ང་རང་གི་ཕུཊ་བོལ་ཀ་ལབ་དགའ་ཤོས། ཨ་འདི། འདི་གར་ད་འདི་ག་འདི་ག་འདྲ་ཉོས་རེད་ཉོས། འདི་ཨེ་མ་ཛོན་ཉོས་རྒྱུ་རེད། ཨེ་མ་ཛོན་ཉོས་རྒྱུ་རེད། ཅོ་ཅོ་ལ་ཅོ་ད་ཅོ་ཅོ་ཧ་མ་སི་བེད་སྤྱོད་བྱེད་མ་སི་རེད་ན་ང་བེད་སྤྱོད་ཡག་པོ་བེད་བྱེད། ད་ནི་སྙིང་རྗེ་མོ་འདུག་ད། ཡ་ན་རུ། དངོས་གནས་ང་ཚོན་ཁྲ་ཡ་འདི་རེད་ཡོ། དངོས་གནས་ཨ་ཆུ་སྐད་ཅིག་ཨ་ཅེ་རུམ་ན་ཡོད་མ་རེད་ཧ་གི་ཨ་ཅེ་ཡོད་མ་རེད། ངས་རྐུ་མ་གྱོན་པ་ང་རང་རུམ་ན་ཞིག་ཁ་ནས་ངས་ཞིག་འབུལ་འབྱོར་ད་འོན་ཏེ་ཡང་འཕྲོ་བརླག་འགྲོ། ཨ་ནི་ད། ཅོ་ཅོ་ལ་ཡོད་ཀྱི་རོ་གཅིག་པོ་ཅན་ང་རང་ཡིན་ན། ཡ། པི་ཀ་ཆུ། མོ་རང་གི་པི་ཀ་ཆུ་རེད་རེད། ཨ་ནི་འདི་དེ་ཧ་ཉོ་ལ་ཧ་རེ་འདི་སྤྲེ་བའི་ཚེ་རིང་ཧ་གི་ཨ། ཡེ། ཨ་ཅེ་ང་འདི་དེས། ཨ་སྙིང་རྗེ། སྙིང་རྗེ། ཨ་ནི་ང་ཏྲའི་འདི་ཆ་ས། ཡ། ཨ་ནི་ཨ་འདི་ཡ། ཤེལ་སྒོ་ལྟ་དགོས་ཡོད་ཤེས་ལ་ཤེལ་སྒོ་གཉིས་ཡོད་འདུག་ཚེ། གཅིག་ཆ་ས་ས་གཅིག་ཆུ་བ་གདོང་པ་ལྟ་ཡ་ཞིག་འདུག་ཡ་ཞག་རྩི་ཆུ་ཞིག་ན། འདི་ལ་ད་ཙ་ག་ཅིག་ཅེ་སི་མོ་འགྱུར་ཏྲ་ད་མ་རོ་ད་ཡ་ཨ་ནི་ཚོ་ཞག་རྩི་རོ་ད་ནི་ཆ་ས། ཨ་འདི་ཡ་ཤེལ་སྒོ་ཅིག་ཤེལ་སྒོ་ཆུ་ཤེལ་སྒོ་ཆུ་ཆུ་ཆེ་ཆུ་ཆུ། ཨ་ནི་ཨ་འདི་འདི་རོ་རེད་ལ། ད་མོ་དེ་ལ་ཡ་དེ་ལ་ཡི་གེ་ཆང་ས་འགྲོ་ད་མོ་རང་། ཡང་ང་དེ་ལ་ཡི་གེ་ད་སྦྱང་མེད་ཕ་ལིའུ་ཏི་རུམ་ལ་ཡ་སྦྱང་གི་ཡོད་ཞེས་པར་ལྷི་ལྷོད་ཞིག་ནས་ཅ་ལ་ཞ་ས་ད་བོ་ལ། ཡ། ཨ་ནི་འདི་ལ་ས་ཨ་ནི་ཤོ། ཨ་ད་འདི་ཅི་ལ་འདི་ཆུ་གི་རུམ་ད་ང་ཚོ་སྤུན་ཀྱག་བུ་མོ་འབྲིང་ང་རུམ་རེད། མི་ཡོད་མ་ར་ཨ་ནི་ད་གཏོང་མ་གཏོང་མ་ར་ཨ་ཅག་ཡོད་ན་ད་ཧ་གི་ཨི་གོ་ཡོད་ད། ཨི་གོ་ཡོད་ད། འདི་ལ་མོ་ཡོད་ན་ཆུ་རྒྱུས་ཡོད་ན་ད་ཅ་ལག་མང་འགྲོ་ད་མོ་ཡོད་མ་རེད་ད། ཨོ་ད་སླེབས་རྒྱུ། ཨ་ཅག་ཅིག་རུམ་ཡོད་འདི་ཡོད་ཀོ་ ད་ད་ཨེ་འདྲ་ངས་ལབ་ཡོད་དོ་དེ། སླེབས་སོང་། སླེབས་སོང་ཞེས་མ་ཡ་ད་ག་རང་ཨེ་འདྲ་གནས་མོ་རོགས་ཡོད་རྟག་ཏུ་བཞུགས་རེད། ཨོ་དེ་ཆུ་རྒྱུས་ཅིག་རུམ་འདིར་ད། ཨ་ཅག་ཡིན་ལ་ཨེ་འདྲ་གཅིག་པ་ཆེ་བ་ཧ་གི་ང་ཞིག་བྷེ་ལེག་རེད། ཨ་ཅག་ཞིག་བྷ་རའུན་རེད། ཡ། མོ་རུམ་དེ། སྒང་ལ་ཡང་གློག་རུ་བཏང་ཤེས། ཁོ་རང་གཉིས་ཀའི་རུམ་ལ་སྒང་ལ་གློག་བཏང་ཤེས་ཞུ། ཊི་ཝི་རུམ་ལ་གློག་བཏང་འདུག་ཡོ། འོ་དེ་ཚང་མ་མོ་ཡིས་བཟོས་རྒྱུ་རོགས་ཡོ། ཊི་ཝི་རུམ་ཚང་མ་གློག་དུ་ཅིམ་ཅིམ་ལ་མོ་རུ་བཟོས་ཤེས་ཞུ་མོ་ཡིས། ཁ་དུ་སྙིང་རྗེ་པོ་དང་ནི། ད་འོ་དེ་ད་རུམ་འདི། ཨ་ཅག་ལ་ཅི་ན་ཡོད་ས་ཨ་ཅག་ལི་ར་ནི་ང་སྐྱིད་ཡོད་ཡོང་ས་རུམ་ལ། ཡ་ཨ་ཅག་ལི་ར་ཨ་ཅག་རང་གི་རུམ་མེད་དེ། འདི་གི་ཕ་སེ་ལོས་ར་ཆུ་གི་དེ་ལོས་ར་ཁོ་རང་གཉིས་ཀས་སྐད་རྒྱབ་ཤེས་ཞུ། ཆུ་གི་དེ་འདི་གི་དགོང་དག་ཚིང་ལ་ལྟད་མོ་དང་འདི་ར། ཆུ་གི་དེ་ནས་སྐད་རྒྱབ་དེ་ལ་པ་ལང་དེ་ལ་ཆུ་གི་སྐད་རྒྱབ་འདི་གི་ལས་མ་ཉན་མེད་དེ། དེ་ལ་ང་རོགས་པ་སྐད་བཤད་དུ་ཆུ་ཚོད་3་པ་རེད་དུ་ད། ང་བཤད་སྟངས་དེ་ད་I'm super shy, super shy ཝེ་འདི་གི་ལས་ར། སོ་སོ་ཉན་བསྡད་དེ་ཧ་གི་ཉན་བསྡད་ཉན་མེད་ལས་སོ་འགྲོ་ལས། ཨོ་ལས་སོ་རུམ་འགྲམ་ལ་ཡོད་ར་བྱས་མོ་ད་འདིར་ད་འདི་གི་ཆུ་གི་ཡོད་ཆི་རུམ་ར། ཁྱེད་ཚོ་གཟིགས་པ་ཡིན་ན། ཡ། ཨ་ཅག་ཞིག་པིང་ལ། ད་དེ་ད་ཤིང་རུས་ད་ཁོག་སྟོང་ཆ་ས་ཤི། ཨོ་མ་ཡི། ཨ་ནི་ལྕགས་ཤོག་ད་མ་ཚད་རྗེས་ལ་ངས་ལྕགས་ཤོག་ད་ལྟ་ཡོད་ཕྱི་ལོགས་ནས་སྟོན་འོ་ལོ་ཕྱི་ལོགས་འདི་ནང་ལོགས་ཕྱི་ལོགས་ཡོད་ཤི་ནང་སོ་རོ་སོ། ཨ་ངས་ཅི་ཀ་ལར་ག་ཤི། ངས་ཨ་ཅི་ཨ་ཅི་ཡོད་ཅི། ཡ། ད་འོ་འདིར་ད་རུམ་འདི་ཡོད་ཅི། ཨ་ནི་ད་ང་ཚོ་ཅི་ད་རུམ་སྤྲོ་འགྲོ་ཚར་ད་ཨེ་འདི་ཨི་གམ་འགྲོ་ཞིག་རེད་ད་ཡོ། ཨ་དེ་ནས་ཕ་ཆོས་ཆོས་དུ་རེད་གོ། འདི་ད་ད་ལྟ་དབུས་ཐང་ནས་སླེབས་ས་ཕ་ནས་འགོ་འཛུགས་ས་ང་ཚོ། ད་འདི་ང་ཚོ་སྒོ་གཞན་པ་འདིར། ང་ཚོ་ཝེ་ཀིའུམ་ཀི་ལི་ནར་འདི་ལ། ཡ་འདི་ཝེ་ཀིའུམ་ཀི་ལི་ནར་ངས་ཉོས་ཡོད་པ་འདི་ཡོ། ད་སྙིང་རྗེ་ཝེ་ཀིའུམ་ཀི་ལི་ནར་ཁོ་རང་ལ་ཀི་ལིན་བྱེད་མཁན་ཝེ་ཀིའུམ་ཞིག་ཡ། ད་རྒྱབ་ལོགས་འདིར་རེད། ད་ང་ཚོ་འདིར་ནང་ཡོད། ཡ་འདི་ཆོ་ཤོག་བྷ་སི་ཀེ་ཊི་ཐང་ཡོད་རེད། ཨ་ནི་དེ་ནས་ཕར་འགྲོ་ར། དེ་ཆུ་ཊེང་ཀི། ཡ་ཆུ་ཊེང་ཀི་དེ་ཉོས་ཡིན་པ་ཆེ་དེ་ཉོས་ཡོད། ཁ་སང་ཉིན་ནི་ཆུང་བ་རེད་ཡ། ཨ་ནི་ཆུང་བ་དེ་ང་ཚོ་མི་བཞི་ལ་འདང་མ་ར། འོ་དེ་ཆེ་ཅིག་ཉོས་ཡིན། ཆུང་བ་དེ་ངས་ཕར་ཟུར་དེ་བཞག་ཡོད་སམ། ཨ་ནི་ད་ང་ཚོ་ཅིག་ནང་ང་ཅིག་ལྕགས་ཤོག་ལྟ་ལོ་ཁྱོད་ཚོ་ངས་སྟོན་བ་དེ་སྤ། ཨ་མ་ལྕགས་ཤོག་ལྟ་ད་རྩ་བར་གྱུར། དེ་ལྕགས་ཤོག་ཡོད་ཤི་ན་ཚོ། གོ་དེ་དེ། ཆུ་ལོག་འདི་ནས་ཆུ་ལོག་ནང་ལོགས་ཨང་ཚར་ནས། ཆུ་ལོག་ལྕགས་ཤོག་རྩ་ཡོད་རྒྱུ་ཆེ་ས་ནང་ལོགས་ལ་ཡང་ཅ་ལག་ཨང་ཚར་རེད་ད། སྒོ་ཡོད་རྒྱུ་ཅ་ལག་ཨང་ཚར་ར་འོར་ནང་ལ་ནང་ལོགས་ལ་ཏག་ཏག་ཡོད་ད། ཨ་ཅི་ཏོ་ཅན་པི། ངས་ནང་ཕབ་དགོས། གཅིག་དེ་ངས་ནང་རོལ། གང་ཏོ་དགོས་མ་ཕབ། དེ་མ་ཕབ་འདུག་མ་ཙག་གི་རེད་ཟེར། ཉི་མ་ཡོད་ཚོད་དང་ནང་འཛུལ། ཚར་ད་ང་ཚོ་ནང་། ཡ་ད་འོ་འཛུལ་ད་ང་ཚོ་ནང་ཡོད་ནང་གི་རུམ་ཊུར་ལ་ན། ངས་དང་ཤོས་ཡོད་ལོ་གསུམ་གཉིས་ལ་རུམ་ཊུར་བྱེད་རྒྱུ་བྱུང་ར་འོ་འདི་ད་ད་ད་བེ་ལི་ཁ་ཁ་ད། ཅན་ཇིས་ག་འདི་ལས། ར། ད་ནང་ཡོད་དེ་ངའི་གྲོགས་ཉོ་སྐྱིད་པོ་ཡོད་ད་ཡ་ཚང་མ་སྐྱིད་པོ་རེ་བཟོས་ཤག་རེད། ད་རྗེས་ལ་ལོ་གསར་དུ་ཕལ་ཆེར་ཅིག་རྩིས་བཏང་བ་ཁྱད་མཚར་དུ་དེ་ཚང་མ་ད་དྲག་པ་རོ་ཁྱེད་ཚོ་ཆེད་དུ་ཞུ། ང་ཚོ་གཅིག་ནང་འདི་རྙིང་པ་ར་འོ་དེ་དེ་ཞིག་ཡོད་ཚང་དུ་འདི། དེ་ལ་འབུ་ཡོད་ད་དེ་འབུ་ཡི་ཚང་བཟོས་ཡོད་རེད། ཁ་སང་ཉིན་ཀོ་འདི་ཡོད་ང་ཟླ་བ་གཉིས་ཕྱི་ལོགས་འགྲོ་ར་ཟླ་བ་གཉིས་གསུམ་ཕྱི་ལོགས་འགྲོ་རེད་ད་ཡང་མགོ་ནས་ཡང་གར་སླེབས་ས་ཤི། དེ་ཤིང་འབུ་དེ་མྱང་བཅུག་ཨ་ད་རང་རེད་འདུག་ཡོ། ཡ། ཨ་ད་ང་ཚོ་རུམ་ཊུར་ལ་ན་ད་འདི་གང་འགྲོ་འདི་གམ་འགྲོ་རེད་ཤག་ཨ་ཁྱོད་རང་ཚོས་ད་ད་བར་དུ་ཊུར་སྤྲད་ད་སྤྲད་ད་སྤྲད་ལ་ད་ཕའི་ནལ་ལི་ལོ་གཉིས་ཤིག་ལ་ད་ང་ཚོས་རུམ་ཊུར་འགྲོ་ཤི་ཏེ་ཡིན། ད་རང་འགྲོ་རེད། གལ་སྲིད་ཁྱོད་རང་ཚོ་རྣ་བ་འགྲོ་ཡིན་ན། ལོ་གཉིས་མ་ལོ་གསུམ་ནེག་སི་རེད། ལོ་གསུམ་ཅིག་ལ་རེད། ཨོ་ཁེ། ཡ་འོང་འགྲོ་ཞིག་རེད། གལ་སྲིད་ཁྱོད་རང་ཚོ་རྣ་བ་འགྲོ་ཡིན་ན་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་ང་ཚོ་མུ་མཐུད་ནས་ཝི་ལོག་སླེབས་རྐྱང་བྱེད་ཀྱི་རེད། ཁྱོད་རང་ཚོ་ལྕགས་པོ་བྱེད། ཕ་མ་ཁ་ལ་ཉན་པོ་བྱེད། ཕ་མ་ལ་རོགས་པ་བྱེད། སྤུན་ཀྱག་མཉམ་དུ་འཆམ་པོ་དེ། འཆམ་པོ་དེ་སྤུན་ཀྱག་མཉམ་དུ། ཙི་ཡན་པའི་སྒོ་དེ་ག་རོ། ཙི་ཡན་པའི། ལོ་ཞིག་ཡ་འོང་འགྲོ་རེད་ཤག་ཨ་ནི་གཞན་པ་ཅིག་ལ་ཡ་ང་ཚོ་ཡ་ཝི་ལོག་མང་མུ་མཐུད་ནས་ཡོད་མང་པོ་ལས་ཡོད་ད་ལོ། ཟེར་མ་ཤ་དེང་སང་ཉིན་མོ་རྟག་པ་ཅི་ཅོག་ཨ་ནི་བི་ཌིའོ་རྒྱག་ཡོད་ད། ཡ། ག་རེ་བྱེད་ན་ཨ་ག། ང་ཚོ་ཉི་མ་རྟག་པ་བླུག་ཡས་ཀྱི་ཅིག་ཏོ་ཊ་རའི་བྱེད་ཡོད་འབད་བརྩོན་བྱེད་ཡོད། ཡིན་ནའི་ཉི་མ་གཅིག་གཅིག་ནང་བླུག་མ་ཐུབ་ནས་ཡོད་ཉི་མ་གཉིས་ནང་ལོགས་ལ་ཚར་གཅིག་ད་བླུག་ཐུབ་བྱེད་སོ་ཁྱོད་རང་ཚོ་ག་དུས་ཡུ་ཊུབ་འགྲོ་ཡོད་ན་ང་ཚོ་ཐོན་འདིར་ཡོད། སོ་ཡ་ཁྱོད་རང་ཚོ་ཡ། ཨ་ནི་ཏའི་དེ་ཆི་ང་ཚོ་མཇལ་ཐུབ་གོ། ཨ་ནི་དེ་རིང་གི་རུམ་ཊུར་རྫོགས་སོ། བའི་ཚེ་རིང་།